མ་ཡིན། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱ་རྒྱལ་པོ་ཁྱོད་ལ་ཕྱག་འཚལ་ལོ། ཞེས་མཆོད་པར་བརྗོད་པ་སྔོན་དུ་བཏང་ནས། ཐོག་མར་ཨ་ནི་འཕྲང་སྒོ་མི་ཌི་ཡ་གི་དྲ་རྒྱ་བརྒྱུད་ནས་གསན་གཟིགས་གནང་མཁན་མི་མང་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། ཨ་ནི་འཕྲང་སྒོ་མི་ཌི་ཡ་གི་ཚོགས་མི་རྣམས་ལ་ང་རང་ལ་འདི་ལ་བཤད་ཡས་ཀྱི་གོ་སྐབས་གནང་བ་ལ་ཨ་ནི་དཔེ་མི་སྲིད་ཀྱི་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། སྤྱིར་བཏང་ང་རང་དེ་འདྲའི་བཤད་ཡས་ཀྱི་ཨ་ནི་ཡོན་ཏན་དང་སྤོབས་པ་གང་ཡང་མེད། ཨ་ནི་མེད་དུས་ཙམ་པ་ལ་ཨ་ནི་ང་རང་དེ་འདྲའི་ཡག་པོ་ཅིག་བཤད་ཐུབ་ཀྱི་རེད་བསམ་ཡ་གི་ཨ་ནི་རེ་བ་གང་ཡང་མི་འདུག་ར། དེ་རེད་དེ་ཡིན་ན་ཡང་ཨ་ནི་ང་རང་དེ་རིང་ཞུ་བར་བྱ་བའི་ཆོས་དེ་ཨ་ནི་སངས་རྒྱས་ཤཱཀྱ་ཐུབ་པ་སྐུ་འཁྲུངས་ས་ཡི་གནས་ལུམ་བི་ནི་དང་། དེ་གི་ཨ་ནི་གཡས་གཡོན་ལ་ཨ་ནི་ད་ལྟ་མཇལ་ཡ་ཡོད་པའི་གི་གནས་ག་རེ་ཡོད་པའི་སྐོར་ལ་ཨ་ནི་མདོར་ཙམ་ཞུ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། དེ་ཡང་ཐུབ་བསྟོད་ལས་ཨ་ནི་ལུམ་བི་ནི་ཡི་ཚལ་དུ་ཐུབ་པ་བལྟམས་ལབ་ནས་ཞེས་གསུངས་ཡོད་རེད། ཨ་ནི་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་ཨ་ནི་ལུམ་བི་ནི་ཡི་ཚལ་དེ་ལ་སྐུ་འཁྲུངས་པ་རེད། ཨ་ནི་ཁོང་སྐུ་འཁྲུངས་ས་གི་གནས་དེ་གི་མིང་ལ་ཨ་ནི་ལུམ་བི་ནི་ལབ་ནས་ག་འདྲས་ཐོགས་པ་རེད་ལབ་ནས་དེའི་སྐོར་ལ་མདོར་ཙམ་ཅིག་ཞུས་པ་ཡིན་ན། སྔོན་བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ཨ་ནི་མི་མཇེད་འཇིག་རྟེན་གྱི་ཁམས་འདི་ལ་མ་བྱོན་པའི་སྔོན་ལ། ཨ་ནི་ཀོ་ལི་ཡ་ཡི་རྒྱལ་པོ་ལེགས་པར་རབ་གསལ་ཞེས་པ་ཅིག་ཡོད་པ་དང་། ཨ་ནི་ཁོང་ལ་བཙུན་མོ་ལུམ་བི་ནི་ཞེས་པ་ཅིག་ཡང་ཡོད་པ་རེད། ཨ་ནི་རྒྱལ་པོ་ཁོང་གིས་ཨ་ནི་ལྷའི་སྟེང་གི་གྲོང་ཁྱེར་དང་ཨ་ནི་སེར་སྐྱ་ཆེ་ཡི་གྲོང་ཁྱེར་གཉིས་ཡི་བར་ལ་ལུམ་བི་ནི་ཡི་ཚལ་བཞེངས་གནང་བ་རེད། ཨ་ནི་འདི་བཞེངས་དགོས་པའི་རྒྱུ་མཚན་གང་ཡིན་ཞེས་ནས་ཞུས་པ་ཡིན་ན། ཨ་ནི་ལྷའི་སྟེང་གི་གྲོང་ཁྱེར་དེ་ན་ཨ་ནི་ཁྱིམ་བདག་དཔེ་ཕྱུག་པོ་ཨ་ནི་ལྷ་ལ་འགྲན་ཟླ་མ་བྱས་པ་དེ་འདྲའི་ཕྱུག་པོ་ཅིག་ཡོད་པ་མ་ཟད། ཨ་ནི་ཁོང་ལ་སྐྱེད་ཚལ་དཔེ་ཕུན་སུམ་ཚོགས་པ་མཛེས་པ་ཅིག་ཡོད་པ་རེད། ཨ་ནི་ཁོང་གི་སྐྱེད་ཚལ་དེ་ལ་ཨ་ནི་རྒྱལ་པོ་ལེགས་པར་རབ་གསལ་ཁོང་དང་ཨ་ནི་ཁོང་གི་བཙུན་མོ་ལུམ་བི་ནི་འཁོར་དང་བཅས་པ་དེ་ལ་སྤྲོ་འཆམ་ལ་ཕེབས་གནང་བ་རེད། ཨ་ནི་ཕེབས་དུས་ཙམ་པ་ལ་ལུམ་བི་ནི་གི་ཁོང་གིས་ཨ་ནི་སྐྱེད་ཚལ་དེ་མཐོང་བ་དང་དཔེ་སྣང་བ་འཕྲོ་ནས་ཨ་ནི་ཁོང་ལ་ཡང་དེ་འདྲའི་སྐྱེད་ཚལ་ཅིག་དེ་འདྲའི་བྱུང་འདོད་བྱུང་བ་རེད། ད་ཁོ་རང་ལ་ཡོད་ན་བསམ་པ་ཡི་དེ་འདྲའི་བྱུང་བ་རེད། ཨ་ནི་དེ་བྱུང་ནས་ཨ་ནི་དེ་སྐྱེད་ཚལ་ལ་ང་རང་ལ་སྤྲད་རོགས་བྱེད་ལབ་ནས་རྒྱལ་པོ་ལ་ཞུ་དུས་ཙམ་པ་ལ་ཨ་ནི་རྒྱལ་པོ་གིས། འོ་སྐྱེད་ཚལ་དེ་ངས་ཁྱེད་རང་ལ་སྤྲད་ན་འགྲིག་གི་མ་རེད། གང་ཡིན་ཟེར་ན་དེ་སྐྱེད་ཚལ་དེ་ངའི་མ་རེད། ཁྱིམ་བདག་དེ་གི་རེད། ཨ་ནི་གལ་སྲིད་ཁྱེད་རང་ལ་སྐྱེད་ཚལ་དེ་འདྲའི་དགོས་ཀྱི་འདུག་ན་ཨ་ནི་ངས་སྐྱེད་ཚལ་དེ་ལས་མཛེས་པ་ཡག་ག་ཅིག་ཁྱེད་རང་གི་ཆེད་དུ་བཟོས་གནང་གི་ཡིན་ལབ་ནས་ཨ་ནི་ཁས་ལེན་བྱས་པ་རེད། ཁས་ལེན་བྱས་པ་ནང་བཞིན་གྱི་ཁོང་གིས་ཨ་ནི་སྐྱེད་ཚལ་བཞེངས་དུ་བཅུག་པ་རེད། བཞེངས་དུ་བཅུག་ནས་ཨ་ནི་དེ་ཡི་སྐྱེད་ཚལ་དེ་གི་མིང་ལ་ཡང་ཨ་ནི་ལུམ་བི་ནི་གི་ཚལ་ལབ་ནས་བཏགས་གནང་བ་རེད། ཨ་ནི་ད་ལྟ་དེ་འདྲའི་འདི་ཙམ་པ་ལ་ཨ་ནི་སྐྱེད་ཚལ་དེ་ད་ལྟ་ང་རང་ཚོ་གི་གནས་ཁྱད་པར་དུ་འཕགས་པ་ཡོད་ས་གི་སྐྱེད་ཚལ་དེ་ཆགས་བསྡད་ཡོད་རེད། ཨ་ནི་ཕྱིས་སུ་བཙུན་མོ་ལུམ་བི་ནི་ཁོང་ལ་ཨ་ནི་བུ་མོ་སྒྱུ་འཕྲུལ་མ་དང་སྒྱུ་འཕྲུལ་མ་ཆེན་པོ་རྣམ་པ་གཉིས་བྱུང་བ་རེད། ཨ་ནི་སྒྱུ་འཕྲུལ་མ་ཆེན་པོ་དེ་ཨ་ནི་ཁོང་གིས་སྔོན་གྱི་སྨོན་ལམ་བཏབ་པ་ལ་བརྟེན་ནས་ཨ་ནི་སྨོན་ལམ་ད་དེ་འདྲའི་མང་པོ་བཏབ་ན་ཡང་ང་ཡང་སངས་རྒྱས་ཀྱི་ཡུམ་བྱ་བར་ཤོག་ལབ་དེ་འདྲའི་སྨོན་ལམ་བཏབ་གནང་ཡོད་རེད། ཨ་ནི་རྗེས་སུ་ཨ་ནི་ཁོང་སྒྱུ་འཕྲུལ་མ་ཆེན་པོ་ཁོང་ཨ་ནི་སེར་སྐྱ་ཆེ་ཡི་གྲོང་ཁྱེར་གྱི་རྒྱལ་པོ་ཟས་གཙང་སྲས་ཀྱི་བཙུན་མོར་བཞེས་གནང་བ་རེད། བཙུན་མོར་བཞེས་ནས་ཨ་ནི་བདག་ཅག་གི་སྟོན་པ་དེ་ལྷ་ཡུལ་ལ་བཞུགས་ཏེ་ར་དེ་དུས་ཨ་ནི་ལྷ་ཡུལ་ལ་བཞུགས་དུས་ཙམ་པ་ན་ཨ་ནི་ལྷ་ཡུལ་ནས་གཟིགས་པ་ལྔ་གཟིགས་པའི་སྒོ་ནས་ཨ་ནི་བཙུན་མོ་སྒྱུ་འཕྲུལ་མ་ཆེན་པོས་ཁོང་གི་ལྷུམས་སུ་ཞུགས་གནང་བ་རེད། ད་བཙུན་མོ་ཁོང་གི་ལྷུམས་སུ་ཞུགས་ནས་ཟླ་བ་10་ནི་དེ་འདྲའི་མ་ཟིན་སྔོན་ལ། ཨ་ནི་བཙུན་མོ་སྒྱུ་འཕྲུལ་མ་ཆེན་པོ་ཁོང་ཨ་ནི་ལྷའི་སྟེང་གི་གྲོང་ཁྱེར་གྱི་ཉེ་འགྲམ་ལ་ཡོད་རྒྱུ་གི་ཨ་ནི་ལུམ་བི་ནི་ཡི་སྐྱེད་ཚལ་དེ་ལ་འགྲོ་འདོད་བྱུང་བ་རེད། འགྲོ་འདོད་བྱུང་ནས་ཨ་ནི་ཁོང་གིས་རྒྱལ་པོ་ཟས་གཙང་སྲས་ལ་ཞུས་ནས་ཨ་ནི་རྒྱལ་པོ་ཟས་གཙང་སྲས་ཀྱིས་ཨ་ནི་ཕེབས་ན་འགྲིག་གི་རེད་ལབ་ནས་གནང་བ་སྤྲད་གནང་བ་རེད། སྤྲད་ནས་ཨ་ནི་ཁོང་དེ་ལ་ཕེབས་ཡ་གི་གྲ་སྒྲིག་བྱས་ནས་ཨ་ནི་རྗེས་སུ་ཕེབས་གནང་བ་རེད། ཕེབས་ནས་ཁོང་ལུམ་བི་ནི་ལ་ད་བྱོན། ད་ལུམ་བི་ནི་ལ་བྱོན་ནས་ ཨ་ནི་ཁོང་དེ་ལ་བཞུགས། ཨ་ནི་བཞུགས་དུས་ཙམ་པ་ལ་ཕྱོགས་ཐམས་ཅད་ལ་ཨ་ནི་ག་ད་སྐྱེས་ས་དེ་དེ་འདྲའི་གི་ག་འདྲ་རེད་འདུག་དང་པའི་གཟིགས་གནང་བ་རེད། གཟིགས་དུས་ཙམ་པ་ལ་ཨ་ནི་ཁོང་གིས་ཨ་ནི་ཤིང་མྱ་ངན་ཚང་དེ་ལ་ནི་མེ་ཏོག་དཔེ་རྒྱས་སྡོད་རྒྱུ་དེ་འདྲའི་ཤིང་གཅིག་ཁོང་གིས་གཟིགས། ཨ་ནི་ཁོང་དེ་གཟིགས་དུས་ཙམ་པ་ལ་ཨ་ནི་ཁོང་དེའི་འགྲམ་ལ་ཕྱིན་ནས་ཨ་ནི་ཁོང་ཤིང་དེ་གི་ཡལ་ག་ལ་ཁོང་གིས་ཕྱག་གཡས་པས་བཟུང་ནས་ཨ་ནི་ཁོང་དེ་ལ་ཨ་ནི་བདག་ཅག་གི་སྟོན་པ་སྐུ་བལྟམས་ཡག་གི་ཨ་ནི་ག་ལབ་རེད། ད་གྲ་སྒྲིག་འདྲ་བོ་བྱེད་གནང་བ་རེད། ཨ་ནི་རྗེས་སུ་ཨ་ནི་དེ་ནས་བདག་ཅག་གི་སྟོན་པ་ཨ་ནི་བཙུན་མོ་སྒྱུ་འཕྲུལ་མ་ཆེན་པོ་ཁོང་གིས་ཨ་ནི་ཕྱག་གཡས་པའི་མཆན་ཁུང་ནས་བཙུན་མོ་ཁོང་ལ་ཨ་ནི་ན་ཟུག་གི་གནོད་པ་གང་ཡང་མེད་པའི་སྒོ་ནས་ཨ་ནི་བདག་ཅག་གི་སྟོན་པ་ཨ་ནི་ས་ག་ཟླ་བའི་གི་ཚེས་15་ཉིན་དེ་སྐུ་བལྟམས་པ་རེད། ཨ་ནི་སྐུ་བལྟམས་དུས་ཙམ་པ་ལ་ཨ་ནི་དེ་འདྲའི་དཔེ་ལྟས་བཟང་པོ་མང་པོ་བྱུང་ཡོད་རེད། བྱུང་བ་མ་ཟད་ཨ་ནི་སངས་རྒྱས་ཁོང་ཡིན་པ་ཡིན་ན་ཡང་ཨ་ནི་སྐུ་བལྟམས་མ་ཐག་ཨ་ནི་ཕྱོགས་བཞི་ལ་གོམ་པ་བདུན་བདུན་སྤོས་ནས་ང་ནི་དེ་ནས་འཇིག་རྟེན་མཆོག་ཅེས་ཨ་ནི་དེ་འདྲའི་གི་ཚིག་ལ་སོགས་པ་གསུང་བ་དང་། ཨ་ནི་ནམ་མཁའ་ནས་ཨ་ནི་ལྷ་དང་ལྷ་མོ་ལ་སོགས་པའི་གི་མེ་ཏོག་གི་ཆར་འབབ་ཡ་དང་། ཨ་ནི་འབྲུག་སྒྲ་སྒྲོག་ཡ་དང་རོལ་མོ་གི་སྒྲ་སྒྲོག་ཡ་དེ་འདྲའི་གི་ཨ་ནི་ལྟས་བཟང་པོ་དཔེ་མང་པོ་བྱུང་ཡོད་རེད། ད་དེ་བྱུང་ས་གི་གནས་དེ་ད་ལྟ་ང་རང་ཚོ་ག་ལབ་དགོས་རེད། འཛམ་བུ་གླིང་ད་མི་མང་ཆེ་བ་ཕལ་ཆེ་བའི་གི་ཨ་ནི་དད་པ་ཡིད་ཆེས་བྱེད་ས་སངས་རྒྱས་ཀྱི་སྐུ་འཁྲུངས་ས་གི་གནས་ལ་ནི་ད་ངོས་འཛིན་བྱེད་ས་གི་གནས་ལུམ་བི་ནི་དེ་ད་ལྟ་ང་རང་ཚོ་དེ་ལ་ཨ་ནི་ག་ལབ་དགོས་རེད། ད་ལྟ་ངའི་རྒྱབ་ལ་ཡོད་རྒྱུ་གི་ད་དེ་མཆོད་རྟེན་དེ་ཆགས་བསྡད་ཡོད་རེད། ད་དེའི་མཆོད་རྟེན་དེ་ཨ་ནི་རྗེས་སུ་ཆགས་རྒྱུ་རེད། ད་སྔོན་མ་དེ་སངས་རྒྱས་སྐབས་སུ་དེ་འདྲའི་སྐུ་འཁྲུངས་པའི་སྐབས་སུ་དེ་འདྲ་ཡོད་མ་རེད། དེ་མཆོད་རྟེན་དེ་ཨ་ནི་རྗེས་སུ་བཞེངས་གནང་རྒྱུ་རེད། ཨ་ནི་མཆོད་རྟེན་དཀར་པོ་དེ་གི་མཚན་ལ་དེང་སང་ཡིན་ན་ཨ་ནི་མ་ཡ་དེ་བི་ཊེམ་པལ་ལབ་ནས་ཞུ་གནང་གི་ཡོད་རེད། ད་དེ་མཆོད་རྟེན་དེ་མཆོད་རྟེན་ནམ་ལྷ་ཁང་དེའི་ནང་ལ་ཕྱིན་པ་ཡིན་ན་ཨ་ནི་ད་ཕྱིན་པ་ཡིན་ན་དེའི་དཀྱིལ་ལ་ཨ་ནི་དཀྱིལ་མ་དེ་ལ་ཨ་ནི་ཤེལ་གྱི་བཀབ་བཞག་རྒྱུ་དེ་འདྲའི་རྟེན་དེ་འདྲའི་ཆགས་ཡོད་རེད། འོ་དེའི་རྟེན་དེ་ཨ་ནི་སངས་རྒྱས་སྐུ་འཁྲུངས་ས་གི་གནས་དེ་རེད། ཨ་ནི་འདི་ནི་ད་རྩིག་པ་ཅིག་ཡོད་རེད། དེའི་གང་དེ་བ་ལ་གཟིགས་པ་ཡིན་ན་ཨ་ནི་འདི་ལ་ཨ་ནི་ངོ་མ་སངས་རྒྱས་སྐུ་བལྟམས་པའི་གི་མཛད་པའི་གི་སྐུ་རྟེན་འདི་འདྲའི་ཆགས་ཡོད་རེད། དེའི་རི་མོ་ལ་བཀོད་བཞག་རྒྱུ་དེ་འདྲའི་སྐུ་རྟེན་ཆགས་ཡོད་རེད། སྐུ་རྟེན་དེའི་ནང་ལ་ཨ་ནི་སུ་སུ་ཡོད་པ་ལབ་ནས་སུ་སུ་ཡོད་རེད་ལབ་ནས་ཞུས་པ་ཡིན་ན་ཨ་ནི་དེ་ལ་ཨ་ནི་དཀྱིལ་མ་དེ་ལ་ཨ་ནི་བྱང་ཆུབ་སེམས་དཔའ་ཁྱེའུ་ཆུང་ཆུང་གི་སྐུ་གཟུགས་དང་། དེའི་གཡས་ཕྱོགས་ལ་ཨ་ནི་བཙུན་མོ་སྒྱུ་འཕྲུལ་མ་ཆེན་པོ་ཨ་ནི་ཤིང་གི་ཡལ་ག་ལ་ཟིན་བསྡད་མཁན་གྱི་དེ་འདྲའི་སྐུ་འདྲ་དང་། ཨ་ནི་དེའི་རྒྱབ་ལ་ཨ་ནི་སྐྱེ་དགུ་བདག་མོ་དང་། ཨ་ནི་ང་རང་སོ་སོ་གི་གཡོན་ཕྱོགས་ནས་ལྟ་བས་ན་གཡོན་ཕྱོགས་ལ་ཨ་ནི་དེ་ལ་ལྷ་ཚངས་པ་དང་བརྒྱ་བྱིན་གྱི་དེ་འདྲའི་གི་སྐུ་གཟུགས་དེ་འདྲའི་ཆགས་ཡོད་འདུག་དེ་བྱས་ནས་ཨ་ནི་དེ་མཆོད་རྟེན་འདི་ནས་མར་ཐོན་པ་ཡིན་ན་ང་རང་ཚོ་ད་ལྟ་དེ་ལ་ཆུ་རྫིང་ཅིག་ཡོད་རེད། ཆུ་རྫིང་དེ་ཨ་ནི་སྔོན་མ་སངས་རྒྱས་བཅོམ་ལྡན་འདས་ཨ་ནི་སྐུ་ཁྲུས་གསོལ་གནང་ས་གི་གནས་དེ་ཆགས་བསྡད་ཡོད་རེད། ཨ་ནི་དེ་ཆུ་དེ་ནས་མར་དེ་སྐོར་ར་བརྒྱབ་ནས་མར་ཕྱིན་པ་ཡིན་ན་ཨ་ནི་ལྷ་ཁང་དཀར་པོ་དེ་གི་འགྲམ་ལ་ཨ་ནི་རྡོ་རིང་དེ་འདྲའི་བྱིན་རླབས་ཆེན་པོ་ཅིག་ཆགས་ཡོད་འདུག་རྡོ་རིང་དེ་ཨ་ནི་སྔོན་མ་ད་རྒྱལ་པོ་མྱ་ངན་མེད་ཀྱིས་ཨ་ནི་རྡོ་རིང་མང་པོ་ཅིག་བཞེངས་བཞག་རྒྱུ་གི་ནང་ནས་ཡ་གྱལ་ཅིག་ཆགས་བསྡད་ཡོད་རེད། ད་འདི་རྡོ་རིང་དེ་སྔོན་མ་དུས་རབས་གསུམ་པའི་ནང་ལ་ཨ་ནི་རྒྱལ་པོ་མྱ་ངན་མེད་ཨ་ནི་རྒྱལ་ས་ད་རྒྱལ་པོ་ལ་བསྐོས་ནས་ལོ་20་ལོན་པའི་སྐབས་ལ་ཨ་ནི་ཁོང་ལུམ་བི་ནི་གནས་དེ་ལ་ཕེབས། ཨ་ནི་ཕེབས་ནས་ཨ་ནི་གནས་དེ་ཨ་ནི་སངས་རྒྱས་ཀྱི་སྐུ་འཁྲུངས་ས་གི་གནས་ཡིན་པའི་གི་རྟགས་དང་། སངས་རྒྱས་ཀྱི་ཨ་ནི་སྐུ་གསུང་ཐུགས་ཀྱི་ཡོན་ཏན་རྗེས་སུ་དྲན་པའི་གི་ཆེད་དུ་ཨ་ནི་བཞེངས་བཞག་རྒྱུ་གི་རྡོ་རིང་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ང་རང་ཚོ་ད་ལུམ་བི་ནི་ལ་ཕེབས་པའི་སྐབས་སུ་ཨ་ནི་གནས་དེ་ཚོ་ལ་ཨ་ནི་གསོལ་བ་དང་སྨོན་ལམ་བཏབ་པ་ཡིན་ན་ཨ་ནི་ དཔེ་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས་ཀྱི་ཐེ་ཚོམ་མེད་པ་རེད། ད་དེ་དེ་ཙམ། ད་དེ་ལ་ཨ་ནི་ང་རང་ཚོ་ལུམ་བི་ནིའི་སྐོར་ལ་མདོ་ཙམ་ཞུས་ཚར་ནས། ད་དེའི་གཡས་གཡོན་ལ་ཨ་ནི་ང་རང་ཚོ་ད་ལྟ་དངོས་སུ་བྱ་ཡས་ཀྱི་གནས་ག་རེ་ཡོད་མེད་སྐོར་ལ་ཅིག་ཞུ་བ་ཡིན་ན། ད་ལྟ་ང་རང་ཚོའི་མ་ཡ་དེ་བིའི་ཊེམ་པལ་དེ་ནས་མོ་ཊ་ལ་འཛུལ་ནས་སྐར་མ་30་45་ཟིན་དེ་ལ་ཕྱིན་པ་ཡིན་ན། ཨ་ནི་ཀུ་དན་ཞེས་པའི་གི་གྲོང་ཁྱེར་དེ་ལ། ཨ་ནི་སངས་རྒྱས་ཀྱི་སྲས། ཨ་ནི་ད་སངས་རྒྱས་ཀྱི་སྲས་ལབ་ན་སྲས་མང་པོ་ཡོད་ར། སྲས་ཡི་ནང་ནས་སྐུ་ཡི་སྲས་ཨ་ནི་སྒྲ་གཅན་འཛིན་རབ་ཏུ་བྱུང་ས་ཀྱི་གནས་དང་། ཨ་ནི་སངས་རྒྱས་ད་གནས་མཆོག་རྡོ་རྗེ་གདན་ལ་ཨ་ནི་སངས་རྒྱས་ནས་ཨ་ནི་ཁོང་གི་ཡབ་ཟས་གཙང་སྲས་དང་ཐོག་མར་མཇལ་འཕྲད་བྱུང་ས་ཀྱི་གནས་དང་། དེ་མ་ཟད་ཨ་ནི་སངས་རྒྱས་ཀྱི་ཡུམ་གྱིས་ཨ་ནི་སངས་རྒྱས་ཀྱི་འཁོར་དང་བཅས་པ་རྣམས་ལ་ན་བཟའ་ཕུལ་ས་ཀྱི་གནས་ནྱ་གྲོ་དྷ་ཡི་ཀུན་དགའ་ར་བ་ལབ་ནས་དྲན་རྟེན་བྱ་ཡ་ཡོད་རེད། ད་གནས་དེ་ལ་ཨ་ནི་སྔོན་མ་སངས་རྒྱས་ཀྱིས་ཨ་ནི་མདོ་སྡེ་མང་པོ་གསུངས་ཡོད་པ་དང་། ཨ་ནི་དེ་ལ་དབྱར་གནས་ཡང་བཞུགས་ཡོད་རེད་ལབ་དེ་འདྲའི་ལོ་རྒྱུས་ནང་ལ་དེ་འདྲ་གསུང་གི་འདུག་ད་ནི་དེ་ནས་ཏའུ་ལི་ཧ་བ་ལབ་ས་གི་གྲོང་ཁྱེར་དེ་ལ་ཕྱིན་པ་ཡིན་ན། ཨ་ནི་སེར་སྐྱ་ཤྲཱི་ཡི་གྲོང་ཁྱེར་གྱི་རྒྱལ་པོ་ཟས་གཙང་སྲས་ཀྱི་ཕོ་བྲང་། ཨ་ནི་བདག་ཅག་གི་སྟོན་པ་ད་ལྷུམས་སུ་ཞུགས་པའི་མཛད་པ་དང་། ཨ་ནི་གཞོན་ནུ་གི་སྒྱུ་རྩལ་བསྟན་པའི་གི་མཛད་པ་དང་། ཨ་ནི་བཙུན་མོ་འཁོར་དུ་རོལ་པའི་གི་མཛད་པ་གནང་ས་གི་གནས། དེ་ཡང་ཨ་ནི་སེར་སྐྱ་ཤྲཱི་ཡི་གྲོང་ཁྱེར་གྱི་ཕོ་བྲང་འོ་དེ་འདྲ་ཆགས་ཡ་འདུག་ཨ་ནི་ཕོ་བྲང་དེའི་སྒོ་ནས་མར་ཐོན་ནས་ནི་བྱང་ཕྱོགས་དེ་བ་ལ་ཕྱིན་པ་ཡིན་ན། ཨ་ནི་དེ་ལ་ཨ་ནི་སངས་རྒྱས་ཀྱི་ཡབ་ཡུམ་གཉིས་ཀྱི་ཨ་ནི་སྐུ་གདུང་ཨ་ནི་མེ་མཆོད་ཕུལ་ས་གི་གནས་ཨ་ནི་དེ་འདྲ་ཆགས་ཡ། ད་མཆོད་རྟེན་ཆེ་བ་ཅིག་དང་ཆུང་བ་ཡོད་རྒྱུ་དེ་འདྲ་ཅིག་ཆགས་ཡ་འདུག་དེ་ནས་ཨ་ནི་ང་རང་ཚོ་གོ་ཏི་ཨ་བ་ཞེས་ས་གི་གྲོང་ཁྱེར་དེ་ལ་ཕྱིན་པ་ཡིན་ན། ཨ་ནི་བསྐལ་བཟང་གི་སངས་རྒྱས་རྣམ་འདྲེན་དང་པོ་འཁོར་བ་འཇིག་གི་སྐུ་བལྟམས་ས་གི་གནས་ཨ་ནི་རྡོ་རིང་དང་བཅས་པ་དེ་འདྲ་མཇལ་ཡ་འདུག་དེ་ནས་ཨ་ནི་ནིག་ལི་ཧ་བ་ཞེས་ས་གི་གྲོང་ཁྱེར་དེ་ལ་ཕྱིན་པ་ཡིན་ན། ཨ་ནི་སངས་རྒྱས་རྣམ་འདྲེན་གཉིས་པ་ཨ་ནི་གསེར་ཐུབ་ཀྱི་སྐུ་བལྟམས་ས་གི་གནས་ཨ་ནི་རྡོ་རིང་དུམ་བུ་གཉིས་སུ་གྱེས་བསྡད་རྒྱུ་དེ་འདྲ་མཇལ་ཡ་འདུག་ཨ་ནི་དེ་ནས་ཨ་ནི་མར་ཕྱིན་ནས་ང་རང་ཚོ་ས་གར་ཧ་བ་ཞེས་ས་གི་ཨ་ནི་གྲོང་ཁྱེར་དེ་ལ་ཕྱིན་པ་ཡིན་ན། ད་སྔོན་མ་ཀོ་ས་ལི་རྒྱལ་པོ་འཕགས་སྐྱེས་པོ་ཡི་དམག་དྲངས་ནས་ཨ་ནི་ཤཱཀྱའི་རིགས་ཀྱི་ཨ་ནི་མི་མང་པོ་ཅིག་བཀྲོངས་གནང་བ་རེད། ཨ་ནི་སྐུ་བཀྲོངས་དུས་ཙམ་པ་ལ་ད་མི་མང་པོ་ཅིག་སྐུ་བཀྲོངས་དུས་ཙམ་པ་ལ་ཨ་ནི་དེ་འདྲའི་ཁྲག་གི་རྒྱུག་ཆུ་རྒྱུག་ས་གི་ད་གནས་ཀྱི་ཤུལ་ད་དེ་འདྲའི་ཨ་ནི་དེང་སང་ཡིན་ན་ད་དེ་འདྲའི་ཤུལ་དེ་འདྲའི་དེ་ག་འདྲའི་འདྲ་བོ་ཡོད་རེད་ལབ་པ་ཡིན་ན། ཨ་ནི་ཆུ་ད་དེ་འདྲའི་ཆུ་འཁྱིལ་བསྡད་ཡོད་དེ་འདྲའི་བྱས། ཨ་ནི་ཆུ་དེའི་དཀྱིལ་ལ་ཨ་ནི་མེ་ཏོག་དེ་འདྲའི་དཔེ་སྙིང་རྗེ་བོ་དེ་འདྲའི་ཤར་བསྡད་ཡོད་དེ་འདྲའི་ཅིག་མཇལ་ཡ་འདུག་ད་དེ་འདྲའི་སོང་ནས་ཨ་ནི་ད་ལྟ་ང་ཡི་ད་ལྟ་གནས་དེ་འདྲའི་དྲུག་ཙམ་ཅིག་ངོ་སྤྲོད་ཞུས་ཡོད་རེད། འོ་དེ་དྲུག་དེ་ཨ་ནི་ད་ལྟ་དེ་ཉེ་འགྲམ་ཉེ་འགྲམ་ལ་མཇལ་ཡ་ཡོད་རེད། ད་དེ་མཇལ་ག་ཕྱིན་པ་ཡིན་ན་དུས་ཚོད་ཞེ་དྲག་འགོར་གྱི་ཡོད་མ་རེད། ཕལ་ཆེར་ཆུ་ཚོད་1་དང་ཕྱེད་ཀ་ཡི་རིང་ལ་མཇལ་ཐུབ་ཀྱི་ཡོད་རེད། དེ་ནས་ཨ་ནི་ད་ང་རང་ཚོ་མ་ཡ་དེ་བི་ཊེམ་པལ་དེ་ནས་ཕར་ད་བལ་ཡུལ་ཀཏ་མན་ཌུ་འགྲོ་ས་གཞུང་ལམ་ཕྱོགས་ལ་འགྲོ་ནས་ཨ་ནི་བྷའི་ར་བ་ལབ་ས་ནས་མར་ཕྱིན་པ་ཡིན་ན་ད་གནས་དཔེ་རྩ་ཆེན་པོ་བྱིན་རླབས་ཆེན་པོ་ཅིག་ཆགས་ཡོད་རེད། ད་གནས་དེ་གི་མཚན་དེ་ཞུ་བ་ཡིན་ན་ཨ་ནི་རམ་གྷ་རམ་སི་ཏུ་པ་ཞུ་གི་ཡོད་རེད། ཨ་ནི་གནས་དེ་དཔེ་རྩ་བྱིན་རླབས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ཨ་ནི་ང་རང་ཚོ་སྔོན་མ་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ནས་ཨ་ནི་ཁོང་གི་སྐུ་ཡི་གདུང་རུས་ཨ་ནི་རེད། ཨ་ནི་རིང་བསྲེལ་དེ་ཆ་བརྒྱད་ལ་བགོས་ནས་ཨ་ནི་མཆོད་རྟེན་བཞེངས་གནང་ཡོད་ར། འོ་དེ་མཆོད་རྟེན་བརྒྱད་ཀྱི་ཡ་གྱལ་ཅིག་ད་ལྟ་ང་རང་ཚོ་དེ་ཡ་གྱལ་ཅིག་ཆགས་བསྡད་ཡོད་རེད། ད་ལྟ་ང་རང་ཚོ་མཇལ་ཡས་ཀྱི་རམ་གྷ་རམ་སི་ཏུ་པ་ལབ་ས་དེ་ནི་དེའི་ཡ་གྱལ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ན་ཙམ་པ་ལ་ནི་དེའི་མཆོད་རྟེན་བརྒྱད་དེའི་ནང་ནས་ནི་དེ་རྩ་ཆེ་ཤོས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ནི་ངོ་མ་ག་རེ་ལབ་ན་མཆོད་རྟེན་དེ་ཆ་ཚང་བརྒྱད་ཀ་གི་ནང་ནས་ནི་ དེ་རིང་བསྲེལ་ཕྱེད་ཀ་ཕྱེད་ཀ་མར་བཏོན་ནས་མཆོད་རྟེན་བཞེངས་ཅིག་དེ་འདྲས་ཅིག་གནང་བ་རེད། དེ་དུས་ཙམ་པ་ལ་ནི་ད་ལྟ་ང་རང་ཚོ་ད་ལྟ་འདི་ལ་རམ་ག་ར་སི་ཏུ་པ་དེ་གི་མཆོད་རྟེན་དེ་གི་རིང་བསྲེལ་དེ་མར་བཏོན་ཐུབ་ཡོད་མ་རེད། གང་ཡིན་ཟེར་ན་ནི་དེ་ལ་ད་ཞུ་སྲོལ་མི་འདྲ་བ་རྣམ་པ་གཉིས་འདྲ་ཅིག་ཡིན་འདུག་ཁ་ཤས་ཀྱིས་ལབ་ན་ནི་དེ་གི་ཀླུ་དེ་ཚོ་གིས་ནི་དག་པ་བརྒྱབ་ནས་ནི་མར་བཏོན་བཅུག་ཡོད་མ་རེད་ལབ་ནས་ཟེར་ཅིག་དང་། ཡང་ཁ་ཤས་ལབ་ན་ནི་གྲོང་ཁྱེར་དེའི་མི་དེ་ཚོ་གིས་དག་པ་བརྒྱབ་ནས་ནི་དེ་རིང་བསྲེལ་དེ་མར་བཏོན་བཅུག་ཡོད་མ་རེད་ལབ་ནས་ཟེར། གང་ཡིན་པ་ཡིན་ན་ནི་རིང་བསྲེལ་དེ་མར་བཏོན་མ་བཅུག་པ་བྱས་ནས་ནི་ཆ་ཚང་འདྲ་ཅིག་དེ་ནང་ལ་མཆོད་རྟེན་དེ་ནང་ལ་བཞུགས་ཡོད་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་དཔེ་བྱིན་རླབས་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ད་ག་ལབ་རེད། བྱིན་རླབས་ཆེན་པོ་ཡིན་ན་ཡང་ད་སངས་རྒྱས་ཀྱི་ཨ་ནི་རིང་བསྲེལ་ཆ་ཚང་ཅིག་དེ་ནང་ལ་བཞུགས་ཡོད་དུས་ཙམ་པ་ལ་ཨ་ནི་དཔེ་མཆོད་རྟེན་གཞན་པ་ལས་ཨ་ནི་ཁྱད་པར་དུ་འཕགས་པ་ཆགས་བསྡད་ཡོད་རེད། ད་དེ་ད་འདིའི་མཆོད་རྟེན་འདི་དཔེ་རྙིང་པ་ཡིན་དུས་ཙམ་པ་ལ་ཨ་ནི་ད་དེང་སང་ག་འདྲ་འདྲ་བོ་ཞིག་ཡོད་རེད་ལབ་པ་ཡིན་ན། ཨ་ནི་རྩྭ་དང་ས་ཡི་དེ་འདྲའི་བཀབ་ནས་ཨ་ནི་རྩྭ་དང་རྩྭ་སྐྱེས་དེ་རང་དེ་འདྲའི་རྩྭ་དང་ཨ་ནི་ས་ཡིས་མར་བཀབ། བཀབ་ནས་ནི་ད་ལྟ་ཡིན་ན་ད་དེ་འདྲའི་རི་ད་རི་དུམ་བུ་དེ་འདྲའི་མཆོད་རྟེན་གྱི་རྣམ་པ་འདྲ་བོ་ཞིག་ཨ་ནི་འདི་ལ་བྱང་ཆུབ་ཀྱི་ཤིང་ཡོད་པ་དེ་འདྲའི་ཅིག་བྱས་པའི་བྱིན་རླབས་ཆེན་པོ་ཅིག་བྱས་འདུག་དེ་འདྲའི་ཡིན་དུས་ཙམ་པ་ལ་ཨ་ནི་གནས་དེ་ཚོ་ལ་ཨ་ནི་ལུམ་བི་ནི་ལ་གནས་སྐོར་ཕེབས་དུས་ཙམ་པ་ལ་ཨ་ནི་དེའི་གཡས་གཡོན་ལ་ཡོད་མཁན་གྱི་གནས་དེ་ཚོ་བྱ་བ་ཡིན་ན་དཔེ་བྱིན་རླབས་ཆེན་པོ་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས་ཀྱི་ཡོད་པ་རེད། ཨ་ནི་ད་ང་རང་གིས་དེ་རིང་ཨ་ནི་ལུམ་བི་ནི་ཡི་སྐོར་དང་ཨ་ནི་འདིའི་གཡས་གཡོན་ལ་ཡོད་མཁན་གྱི་གནས་རྣམས་ད་ངོ་སྤྲོད་མདོར་བསྡུས་ཙམ་ཅིག་ཞུ་བ་རེད། ཞུ་བ་དེ་ལ་ཨ་ནི་ནོར་བ་དང་འཁྲུལ་བ་ཏན་ཏན་ཡོད་པ་རེད། ཨ་ནི་འདི་ལ་བཟོད་གསོལ་ཞུ་ཡ་དང་། ཨ་ནི་དགེ་བའི་རྩ་བ་ག་འདྲ་ཅིག་ཡོད་པ་དེ་ཨ་ནི་སྤྱིར་འཛམ་བུ་གླིང་གི་དམག་འཁྲུག་ཚོ་ཞི་ནས་ཨ་ནི་ཞི་བདེ་གི་ཉི་མ་ཤར་ཡ་དང་། ཨ་ནི་རིས་སུ་མ་ཆད་པའི་སྐྱེས་ཆེན་དམ་པ་ཚུར་བཞུགས་པ་རྣམས་སྐུ་ཚེ་ཞབས་པད་བརྟན་པ་དང་། ཨ་ནི་དཔལ་ལྡན་རྩ་བའི་བླ་མ་ཞིང་གཤེགས་དམ་པ་མཆོག་གི་ཨ་ནི་ཡང་སྲིད་མྱུར་དུ་བྱོན་པའི་ཆེད་དུ་བསྔོ་གི་ཡིན། དཔལ་ལྡན་བླ་མ་མྱུར་དུ་བྱོན་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བ་དང་། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས་ནས། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག་སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་བུ་སློབ་དར་ཞིང་རྒྱས་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ཐུགས་རྗེ་ཆེ།